ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་ནུབ་ཕྱོགས་རྒྱལ་ཁབ་ཏུ་དུས་རབས་21་པ་ལ་གདོང་ལེན་བྱེད་ཐུབ་པའི་བོད་མིའི་སྤྱི་ཚོགས་ཤིག་ཚུགས་པ་བྱ་རྒྱུ་དང་། དེ་བཞིན་དུ་ནུབ་ཕྱོགས་རྒྱལ་ཁབ་ནང་བོད་དོན་ལས་འགུལ་གྱི་ནུས་ཤུགས་ཆེ་རུ་གཏོང་དགོས་པའི་ཐད་ནས། ཡོ་རོབ་བོད་མིའི་སྤྱི་འཐུས་གཉིས་ཀྱིས་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་ལ་སྙན་ཞུ་ཞིག་ཕུལ་ཡོད་པའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་འདི་གི་ནང་དུ། སུད་སི་གི་གྲོང་ཁྱེར་ཟུ་རིག་ནས་ཡོ་རོབ་ཀྱི་བོད་མི་མང་སྤྱི་འཐུས་བཀྲས་མཐོང་དབང་པོ་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་སི་པན་གྱི་གྲོང་ཁྱེར་སྦར་སེ་ལོ་ན་ནས་ཡོ་རོབ་ཀྱི་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་གདན་འདྲེན་བྱས་ཡོད། དེ་ཡང་འདས་པའི་ལོ་ངོ་ཁ་ཤས་ཤིག་གི་རིང་བོད་མི་མང་པོ་ཞིག་རྒྱ་བལ་འབྲུག་གསུམ་ནས་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་གནས་སྤོར་གཞིས་ཆགས་བྱས་ཏེ། ད་ལྟ་ནུབ་ཕྱོགས་ཀྱི་བོད་མིའི་མི་གྲངས་ནི་ཁྲི་ཚོ་3་བརྒལ་ཡོད་པ་དང་། ཕྱི་ལོ་2020་གི་ལོར་ནུབ་ཕྱོགས་རྒྱལ་ཁབ་ཀྱི་བོད་མིའི་མི་གྲངས་དང་རྒྱ་བལ་འབྲུག་གསུམ་གྱི་བོད་མིའི་མི་གྲངས་འདྲ་མཉམ་ཡིན་སྲིད་པའི་ཚོད་དཔག་བྱེད་བཞིན་པའི་སྐབས་འདི་ལ། བོད་མི་རྣམས་ཀྱིས་སྔོན་ཐོན་རྒྱལ་ཁབ་དེ་དག་གི་ནང་དུ་སོ་སོའི་རིག་གཞུང་གཅེས་འཛིན་དང་བོད་མིའི་འདུ་ཤེས་མ་ཉམས་གོང་འཕེལ་ཇི་ལྟར་གཏོང་དགོས་པ། ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་བོད་དོན་ལས་འགུལ་གྱི་ནུས་ཤུགས་ཆེ་རུ་གཏོང་བར་དབུས་བོད་མིའི་སྒྲིག་འཛུགས་ལ་འཆར་འགོད་ག་རེ་ཡོད་པ་དང་། ནུབ་ཕྱོགས་བོད་མི་རྣམས་ལ་འགན་འཁྲི་དང་ཐབས་ལམ་ག་རེ་ཡོད་ཟེར་བ་དེ་ད་སྤྱི་ཚོགས་སྟེང་གི་བགྲོ་གླེང་གི་གནད་ཆེན་པོ་ཞིག་ཏུ་ཆགས་ཡོད་པ་རེད། དེ་ལ་བརྟེན་ནས་ད་དེ་རིང་ང་རང་ཚོ་གི་སྙན་ཞུ་དེ་ཕུལ་མཁན་གྱི་ད་སྤྱི་འཐུས་གཉིས་ད་གདན་འདྲེན་བྱས་ཏེ་དེ་རིང་གི་བགྲོ་གླེང་ནང་མཉམ་ཞུགས་གནང་གི་ཡོད། དང་པོ་དེ་སྐུ་ཞབས་དབང་ཆེན་ལགས། ད་སྙན་ཞུ་འདི་གི་ནང་དོན་ད་ཅིག་ངོ་སྤྲོད་མ་བྱས་པའི་སྔོན་ལ། ད་ལྟ་ད་ཅིག་ཡོ་རོབ་ཀྱི་ནང་དུ་ད་བོད་པ་ག་ཚོད་ཅིག་ཡོད་ཀྱི་རེད། ད་ལྟའི་ཆ་ལ་ང་རང་ཚོས་ད་དོན་གཅོད་རྣམ་པ་ཚོས་ཀྱི་གྲངས་ཀ་ཏག་ཏག་ཅིག་གསུང་ཡ་ཁག་པོ་ཞེ་དྲག་རེད་ཤག་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་ད་ཡུ་རོབ་རྒྱལ་ཁབ་མང་པོ་ཞེ་དྲག་རེད། དེའི་ནང་ལ་ད་བསྡོམས་ཡོང་དུས་གང་ནས་དངོས་གནས་13000་4000་དེ་འདྲ་ཅིག་ཡོད་པའི་འཆར་གཞི་རེད་ཤག་དེ་ཡིན་དུས་ག་ནས་བོད་པ་མང་པོ་ཞེ་དྲག་རེད། ལགས་འོང་། 15000་ད་ཕལ་ཆེར་ཉེ་པོ་སླེབས་བསྡད་ཤག་བསམ་གྱི་འདུག་ལགས་སོ། ལགས་སོ། ནི་བཀྲས་མཐོང་དབང་པོ་ལགས། ཡང་དེ་བཞིན་དུ་ད་ཁྱོད་ཡོད་ས་དེ་ད་ལྟ་སུད་སི་རེད། ད་སུད་སི་འདྲ་བྱས་ན་ཅིག་ད་བོད་པ་བཙན་བྱོལ་བོད་མི་དེ་ཚོ་འགྲོ་ས་གི་རྒྱལ་ཁབ་ཐོག་མ་དེ་ཆགས་ཀྱི་ཡོད་ཙང་། ད་ལོ་དེ་ལ་ཕྱིན་ནས་ལོ་མང་པོ་ཅིག་འགོར་ཡོད་རེད། ད་ད་ལྟ་སུད་སི་ན་བོད་པ་ག་ཚོད་ཅིག་ཡོད་ཀྱི་རེད། ད་སྐུ་ཞབས་ཀྱིས་གསུངས་ནང་བཞིན་རེད། གསལ་པོ་ཅིག་གསུང་ཡ་ཡོད་མ་རེད། བྱས་ནས་ཚོད་དཔག་བྱས་ན་7000་གཅིག་བྱས་ན་8000་ཙམ་མེད་འགྲོ་ཟེར་མཁན་དེ་འདྲ་འདུག་དེ་གྲངས་ཀ་དེ་ངས་ཕལ་ཆེར་ཁུངས། ལགས་སོ། ལགས་སོ། སྐུ་ཞབས་དབང་ཆེན་ལགས། དེ་རིང་ང་རང་ཚོ་དེ་དབང་པོ་ལགས་ཀྱི་ད་དེ་ཅིག་ཡག་པོ་ཡོང་གི་མི་འདུག་ང་རང་ཚོས་ཡང་བསྐྱར་ཐུག་གི་ཡིན། ན་སྐུ་ཞབས་དབང་ཆེན་ལགས། ད་བོད་པ་ག་རེ་13000་ནས་14000་ལྷག་ཟིག་ཡོ་རོབ་ཀྱི་ནང་དུ་ཡོད་པ་ཡིན་ན། ད་དཔེར་ན་ཅིག་སྐུ་ཞབས་ལགས་བཞུགས་ས་གི་སི་པན་གྱི་ནང་ད་བོད་པ་དཔེ་ཉུང་ཉུང་རེད་བ། ང་ཚོ་ལགས་རེད། ལགས་རེད། ང་ཚོ་སི་པན་དེ་ཕལ་ཆེར་ཉུང་ཤོས་ཅིག་སླེབས་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་110་ཙམ་མ་ཞིག་མི་འདུག་ང་ཚོ། རེད། ན་དེ་ན་བོད་པ་མང་ཤོས་ཀྱི་རྒྱལ་ཁབ་དེ་ཚོ་ག་རེ་གང་དག་ཡིན་ན། ད་མང་ཤོས་དེ་སུད་སི་ལ་རེད། 7000 8000་ཟེར་གྱི་འདུག་རེད། ཡིན། དེ་གཉིས་པ་དེ་ཕལ་ཆེར་སྦེལ་ཇམ་སླེབས་ཀྱི་ཡོད་རེད། 3000 4000་ཞིག་སླེབས་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ཧྥ་རན་སི་ལ་2000 3000་ཞིག་སླེབས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ང་ཚོ་ཚོད་དཔག་གི་2000 3000་དང་3000 4000་ཨ་ནི་7000 8000་ཟེར་ལབ་ཡོང་དུས་ག་ནས་ད་དེ་དངོས་གནས་ཅིག་གི་གསར་པ་ཉིན་རེ་ཉིན་རེ་ཟླ་རེ་ཟླ་རེ་ལ་མང་རུ་སླེབས་བསྡད་ཀྱི་ཡོད་དུས་དོན་གཅོད་རྣམ་པ་ཚོ་ལ་མིང་ཐོ་སླེབས་ཀྱི་ཡོད་མ་རེད། འདི་ཡིན་དུས་ང་ཚོ་ཚོད་དཔག་གི་ཐོག་ནས་འདུག་བཤད་པ་ཡིན་ན་བོད་པ་དཔེ་མི་མང་པོ་རེད་ཤག་ཡུ་རོབ་ལ། ལགས་འོང་། ལགས་སོ། ད་སྐུ་ཞབས་དབང་ཆེན་ལགས། ད་སྤྱི་འཐུས་རྣམ་པ་གཉིས་ཀྱིས་ད་ཐེངས་འདིའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལ་ཕུལ་བ་གི་སྙན་ཞུ་དེའི་ནང་དུ་བཀོད་པ་ལྟར་ན། ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ན་བོད་མིའི་ཁྲི་ཚོ་3་བརྒལ་འདུག་ཟེར་ནས་བཀོད་འདུག་ད་འདི་འདྲ་གི་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་དུ་བོད་མིའི་སྤྱི་ཚོགས་ཅིག་ཚད་དང་ལྡན་པ་ཅིག་ཟེར་ན་འདྲ་གི་འདུག་ཡིན་ན་དུས་རབས་21་པ་ལ་གདོང་ལེན་བྱ་ཐུབ་པ་གི་སྤྱི་ཚོགས་ཅིག་ཚུགས་ཡ་དེ་ད་ཅིག་གལ་ཆེན་པོ་ཡིན་པའི་སྐོར་ནས་འཆར་འགོད་ཅིག་བཟོ་དགོས་འདུག་ནི་སྙན་ཞུ་ཅིག་བཀོད་འདུག་བ། སྙན་ཞུ་འདི་འདྲ་ཅིག་འགོད་ཡ་གི་བསམ་བློ་ཐོག་མ་དེ་ག་དུས་སྐྱེས་ཡ་ན། ག་འདྲ་ཅིག་ནས་སྐྱེས་ཡ་ན། རེད། ད་དེ་སྤྱི་བཏང་ང་ཚོ་ད་ཡུ་རོབ་སྤྱི་འཐུས་ཆགས་རྗེས་ད་ལོ་5་ཕལ་ཆེར་འགྲོ་གི་ཡོད་རེད། ཨ་ནི་ཡིན་ནའི་ད་ལོ་རེ་ལོ་རེ་བསམ་བློ་ཞིག་བཏང་རྗེས་ང་རང་ཚོས་ད་ས་གནས་ས་ཐོག་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ལས་འགན་ཅིག་ཡོད་རེད། ཨ་ནི་འདི་ཐོག་ནས་ག་འདྲ་བྱེད་དགོས་ཀྱི་འདུག་ང་རང་ཚོ་བོད་པ་ཚུར་སླེབས་ཚར་བ་འདི་ཚོ་ལ་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལམ་སྟོན་ག་རེ་ག་རེ་གནང་དགོས་ཀྱི་འདུག་ང་རང་ཚོས་ད་དེ་ས་གནས་ས་ཐོག་གི་དོན་གཅོད་ཡོད་རེད། བོད་རིགས་ཚོགས་པ་ཡོད་རེད། ང་རང་ཚོ་ཚང་མ་ལོ་དངོས་གནས་ཅིག་གི་བོད་པ་ཡིན་པའི་ཆ་ནས་ད་ཁྲིམས་མཐུན་ཐོག་ནས་སླེབས་ཡོད་ནའི་རེད། ཁྲིམས་འགལ་ཐོག་ནས་སླེབས་ཡོད་ནའི་རེད། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོའི་གི་མི་རིགས་ཀྱི་ངོ་བོ་མ་བརླག་པ་དང་ང་རང་ཚོ་ཆོས་དང་རིག་གཞུང་དེ་ཚོ་ཨ་ནི་བདག་ཉར་བྱེད་དགོས་ཡ། མ་འོངས་པའི་གི་སོན་རྩ་སྤུ་གུ་མང་པོ་ཅིག་ད་སྐྱེ་གི་ཡོད་རེད། འཚར་ལོངས་བྱེད་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་གྱི་དོན་གཅོད་རྣམ་པ་ཚོ་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ས་གནས་ས་ཐོག་གི་ད་ཅིག་འགན་ཡོད་པའི་མི་ཚང་མ་གིས་ད་འདི་ལ་མཉམ་རུབ་ཀྱི་ཐོག་ནས་ནུས་པ་དེ་ཤུགས་ཆེ་རུ་གཏང་དགོས་ཡ་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་བསམ་བྱས། ང་ཚོས་ད་སྔོན་མ་ནས་སྐད་ཆ་ཡོང་གི་ཡོད་རེད། བསམ་བློ་འཁོར་གྱི་ཡོད་རེད། དེ་ཡིན་པས་ན་ཉེ་ཆར་ད་དབང་པོ་ལགས་ང་གཉིས་སུད་སི་ལ་ཐུག་བྱས་འདིའི་ཐོག་ལ་བགྲོ་གླེང་ཡག་པོ་བྱུང་། བགྲོ་གླེང་ལྷུག་པོ་བྱས་བྱས་ཨ་ནི་ད་ག་རང་ང་གཉིས་ཐག་གཅོད་བྱས་བྱས་སྙན་ཞུ་ཅིག་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་ཨ་ནི་གྲོས་ཚོགས་ང་རང་ཚོ་སྤྱི་འཐུས་ལྷན་ཁང་ལ་དུ་ཕུལ་ཐུབ་ན་ཡག་པོ་ཡོང་ས་རེད། འདུག་བྱས་བྱས་ང་ཚོ་གཉིས་ཐག་གཅོད་བཀའ་མོལ་ཞུས། ཨ་ནི་དེ་ནས་ཐག་གཅོད་བྱུང་། ཨ་ནི་ང་གཉིས་མཉམ་རུབ་ཀྱི་ཐོག་ནས་སྤྱི་འཐུས་རྣམ་པ་གཉིས་ཐུན་མོང་དུ་ཨ་ནི་ཡར་འདུག་སེ་སྙན་ཞུ་ཞིག་ཕུལ་བཞག་པ་རེད། ལགས་སོ། ད་རྣམ་པ་གཉིས་ཀས་སྙན་ཞུ་ཞིག་ཕུལ་བར་མ་ཟད་ད་རུང་དྲ་རྒྱ་ཅིག་ར་སྒོ་འབྱེད་ཀྱིན་འདུག་བ། ད་ད་ལྟ་ང་རང་ཚོའི་གོང་དུ་ནས་བརྙན་པར་དུ་བསྟན་ཚར་ཡིན། དབང་པོ་ལགས་ན་དབང་པོ་ལགས་ཀྱིས་ཅིག་སྙན་ཞུ་འདི་འདྲ་ཞིག་ཡར་ཕུལ་ཡ་དེ་གི་སྒང་ལ་ད་བསམ་བློ་ག་རེ་བྱས་ནས་འཁོར་ཡ་དང་དེ་གལ་ཆེ་ལོས་ག་ཚོད་ཞིག་ན་དེ་གི་ནས་ནུས་པ་ག་རེ་ཡོད་ན། དེ་དངོས་ཡོད་དཀའ་ངལ་ཅིག་ཡོད་རེད། དེ་འདྲ་ང་ཚོ་བཀའ་མོལ་གནང་བཞིན་པ་རེད། ཡོ་རོབ་ནང་བོད་པ་མང་པོ་ཅིག་སླེབས་དུས། རྩ་བའི་ད་འཚོ་བའི་དོན་དག་མང་པོ་ཅིག་དེ་ཕེབས་ཀྱི་ཡོད་རེད། འགའ་ཤས་ནི་ཆབ་སྲིད་ཀྱི་རྒྱུ་མཚན་ཟིན་ཕེབས་ཀྱི་ཡོད་རེད། ད་དེའི་སྤུ་གུ་བྱས་ཅིག་ཡོད་དུས་ག་ལ་བོད་པའི་སྤྱི་ཚོགས་དེ་ཆུང་ཆུང་ཅིག་མ་གཏོགས་མེད་དུས། དེའི་མི་གྲ་སྒྲིག་འདི་ཙམ་ད་རྒྱ་གར་ལ་ཡོད་མི་ཞིག་མེད་དུས། ཕྱི་རྒྱལ་གྱི་སྤྱི་ཚོགས་ནང་བོད་ཕར་སིམ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། འདི་མ་འགྲོ་ཡ་ཆེད་དུ་འདི་མ་ཡོང་ཡ་ཆེད་དུ་ང་ཚོ་ཅིག་གྲ་སྒྲིག་ཡག་ག་ཅིག་བྱེད་དགོས་འདུག་ཟེར་ཏེ་སྔོན་མ་ནས་སྐད་ཆ་ཡོང་གི་ཡོད་རེད། དེང་སང་ཕྱིས་སུ་བོད་པ་མང་པོ་ཅིག་ཕེབས་ཀྱི་ཡོད་དུས། འདིའི་ཐོག་ལ་སེམས་འཚབ་དེ་ཆེ་རུ་འགྲོ་གི་ཡོད་རེད། གཅིག་རེད། གཉིས་པ་ཅིག་ག་རེ་རེད་ཞུས་ན། ང་རང་ཚོས་ད་བོད་པ་མང་པོ་ཅིག་དེ་སླེབས་ཀྱི་ཡོད། འདི་པ་ག་ང་རང་ཚོ་གོ་སྐབས་ཅིག་དང་འགན་ཅིག་འདུག་བསམ་གྱི་ཡོད། ཡོ་རོབ་ནང་ལ་ཡིན་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་གཞན་པ་ནང་ལ་ཡིན་པ་ཡིན་ནའི་ཨ་ནི་ང་རང་ཚོའི་བོད་པ་ཚོའི་བསྡད་ཡོད་མཁན་དེ་རྩ་དོན་དང་འབྲེལ་བའི་ང་ཚོ་བོད་ལ་ཕན་པའི་ཨ་ནི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད། ད་དེ་བྱེད་ཡས་གོ་སྐབས་ཅིག་ཡོད་དུས་དེ་བྱེད་པ་ལ་ཡང་ཅིག་སྒྲིག་འཛུགས་ཐོག་ནས་བརྟན་པོ་རེ་ཞིག་མེད་པ་ཡིན་ན་ང་ཚོ་བོད་པ་ཚོས་ཅིག་མཉམ་རུབ་གནང་ཡ་དང་འཛུལ་ཞུགས་གནང་ཡ་དེ་ཁག་པོ་བྱེད་དགོས་རེད། ད་ལྟའི་ཡོད་བཞིན་པའི་སྒྲིག་འཛུགས་ཁག་ཡག་ཐག་ཆོད་ཡོད་རེད། བྱས་ནས་ལོ་20་30་ཅིག་ནང་དགོངས་པ་བཞེས་ན་ག་འདྲས་ཆགས་ཀྱི་རེད་ཟེར་དགོངས་པ་བཞེས་པ་ཡིན་ན་ད་ལྟའི་ཡོད་པའི་ང་ཚོ་སྒྲོམ་གཞི་འདི་འདི་གཅིག་པོ་གིས་འདང་ཡ་མེད་པ་འདི་ག་ལ་ཡར་རྒྱས་གཏོང་དགོས་ཡ་དེ་ནུས་ཤུགས་ཆེ་རུ་གཏང་དགོས་ཡ་འདི་གསལ་པོ་ཞུ་ཞིག་རེད། དེ་འདྲ་ཡིན་དུས་ད་ཕུགས་ལ་ག་རེ་ཡོང་གི་འདུག་མི་འདུག་འདི་ལ་ད་ཅིག་ཚོད་དཔག་ཅིག་བྱས་ནས་ད་རེས་དེ་ང་རང་ཚོས་ད་ད་ལྟ་སྤྱི་འཐུས་ང་རང་གཉིས་ཀྱིས་ཨིན་དེ་གཙོ་བོ་འགན་འཁྱེར་ནས་ད་ལས་ཀ་དེ་འདྲ་བྱེད་དགོས་རེད། གཅིག་གལ་ཆེན་པོ་ག་རེ་འདུག་ཞུས་ན་མི་གཅིག་གཉིས་ཀྱིས་ཨེ་ནི་འགན་འཁྱེར་ཡ་གི་ལས་ཀ་ཅིག་མ་རེད་བསམ་གྱི་འདུག་དེ་བྱུང་ན་མང་ཚོགས་ནང་ལོགས་ནས་བསམ་ཚུལ་དང་བསམ་འཆར་དང་ཚང་མ་གཅིག་ང་ཚོས་བསྡུ་རུབ་བྱས་མཐའ་མ་དེ་རེད། བོད་གཞུང་བཀའ་ཤག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་ནས་འཆར་གཞི་བཏོན་གནང་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་མ་གཏོགས་ཡང་ང་ཚོ་ཚང་མ་ཧུར་ཐག་པ་ཐག་གཅིག་པོ་བྱས་པ་ཙམ་འགྲིག་མི་འདུག་ང་ཚོ་དགོས་ཡ་དེ་ག་རེ་ཞུས་ན་དངོས་གནས་འཆར་གཞི་ལྡན་པའི་ལས་འགུལ་ཞིག་དགོས་ཀྱི་འདུག་རེད། དབང་པོ་ལགས་ད་ཅི་གསུངས་པ་ནང་བཞིན་དུ་ཧ་ཅང་གི་གལ་གནད་ཆེན་པོ་རེད། ད་དེ་འདྲ་ཡིན་ཙང་དེ་ངའི་དྲན་པ་ཞིག་ལ་ཉེ་ཆར་འདིའི་སྲིད་སྐྱོང་མཆོག་གིས་ཡང་འདི་ནས་གསུང་བཤད་གནང་བའི་སྐབས་སུ་ཕྱི་ལོ་2020་ད་ལྟ་ལོ་4་དང་ལོ་5་གི་བར་ནས་ད་ཅིག་ནུབ་ཕྱོགས་སུ་སྡོད་མཁན་གྱི་བོད་པ་གི་མི་གྲངས་དང་ཅིག་རྒྱ་བལ་འབྲུག་གསུམ་དུ་སྡོད་མཁན་གྱི་བོད་པ་མི་གྲངས་ད་བརྒྱ་ཆ་གི་50་50་ཆགས་ཀྱི་རེད་ཟེར་ནས་དེ་འདྲ་ཅིག་གི་གསུང་བཤད་གནང་མྱོང་བ་ད་ངས་དྲན་གྱི་འདུག་ད་དེ་འདྲ་ཡིན་ན་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ངོས་ནས་ཅིག་ད་རག་བར་དུ་འདིའི་སྒང་ནས་ལམ་སྟོན་དང་དེ་ཚོ་ག་རེ་ག་རེ་ཅིག་གནང་ཡོད་ན། ད་བྱས་ཙང་འདི་ལམ་སྟོན་འདི་ཙམ་གསལ་པོ་ཅིག་ད་ལྟ་བར་དུ་གོ་མ་བྱུང་ཟེར་ཞུ་ཡ་ཡིན། ད་འདི་རྩ་བའི་ད་ལྟ་ད་ཕྱག་ལས་གནང་ནས་ཞེ་དྲག་འགྲོ་གི་མ་རེད། ཉམས་མྱོང་ཐོག་ནས་ཡིན་པའི་ནས་ད་ཅིག་མཐུན་རྐྱེན་ཐོག་ནས་ཡིན་པའི་ནས་ལམ་སང་ལམ་སང་ཅིག་གནང་བདེ་པོ་མེད་པ་མེད་འགྲོ། གང་བྱས་ད་གནས་ཚུལ་དཀའ་ངལ་དེ་གཟིགས་ཀྱི་ཡོད་རེད། བརྒྱ་ཆ་50་50་གསུང་ཡ་ཡིན་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འདི་པར་ད་ང་ཚོ་གྲ་སྒྲིག་བྱེད་དགོས་འདུག་ཁ་སང་ང་ཚོ་གྲོས་ཚོགས་ནང་བཀའ་མོལ་གནང་པའི་སྐབས་ལ་དཔེ་བཞག་ན། ཤེས་ཡོན་སྲིད་བྱུས་ཡིན་པ་ཡིན་ན་ད་རྒྱ་གར་ལ་ང་ཚོ་དེའི་ཐོག་ལག་བསྟར་ཞིག་གནང་དགོས་རེད། འདི་པ་ག་ནུབ་ཕྱོགས་ལ་དཔག་པའི་ང་ཚོ་བོད་པ་ཚོ་ལ་ཤེས་ཡོན་སྲིད་བྱུས་སྐོར་དུ་ཞུ་དུས་རྩ་བའི་གྲོས་ཚོགས་ནང་དེའི་ཐོག་ཅིག་ཐུགས་སྣང་ཡོད་པ་ཙམ་མ་གཏོགས་ཡང་ཕ་གིའི་བཞུགས་མཁན་དང་ང་ཚོ་བོད་པ་ཡོད་མཁན་དེ་དེའི་ཐོག་ཏོག་ཙམ་ཅིག་ག་རེ་ཞུ་རེད། ཚོར་བ་མི་འདྲ་ཅིག་ཡོང་གི་འདུག་དེ་ཡོང་མཁན་དེ་ནས་ཡོང་མཁན་དང་དེའི་བསྡད་མཁན་མི་ཅིག་ཡིན་དུས་ཅིག་དངངས་འཚབ་རེ་དེ་ཆེ་ཆེ་ཕ་གི་ད་ཨོ་ཙི་མེད་འགྲོ་མེད་འགྲོ་ཅིག་དགོངས་པ་དེ་ཤུགས་ཆེ་མེད་འགྲོ། ཁ་ཅིག་སྤྱི་འཐུས་ནང་འདི་ཐོག་བཀའ་མོལ་གནང་པ་དེ་དབང་ཆེན་ལགས་དང་ཨ་མི་རི་ཀ་གི་དོན་སྤྱི་འཐུས་གཉིས་ཡོད། ང་ཚོ་ཚང་མས་མཉམ་རུབ་ཀྱི་བསམ་འཆར་ཞིག་བཏོན་མི་དེའི་སྐབས་དེ་འདི་ཙམ་ཅིག་ག་རེ་ཞུ་རེད། ནུས་པ་དང་རྒྱབ་སྐྱོར་བྱུང་མ་སོང་། ད་ད་རེས་དེ་ད་ཉིན་ཞིག་འདི་ག་བལྟས་ཤིག་མང་ ཅིག་UN་དང་མི་མཐའ་མེད་ཅིག་ད་ཅིག་དོ་སྣང་བྱེད་པའི་རེ་བ་ཞུ་གི་ཡོད། ལགས་སོ། ནི་སྐུ་ཞབས་དབང་ཆེན་ལགས། ད་གོང་དུ་དེ་དབང་པོ་ལགས་ཀྱིས་གསུངས་སོང་། ད་བོད་མི་མང་སྤྱི་འཐུས་ཀྱི་ནང་དུ་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་མི་ཚོ་ཅིག་ཤེས་རིག་གི་གོ་གནས་བགྲོ་གླེང་ཟིག་བྱུང་འདུག་ད་མི་ཁ་ཤས་ཅིག་གི་དོ་སྣང་ར་བྱུང་ཡོད་ཀྱི་རེད། ཡིན་ན་ཡང་ཅིག་ནུབ་ཕྱོགས་རྒྱལ་ཁབ་ན་བོད་མི་འདི་འདྲ་མང་པོ་ཅིག་ཡོད་ཡ་དེ་གོ་ཅིག་སོ་སོ་གི་རིག་གཞུང་ད་མི་ཉམས་གཅེས་འཛིན་བྱེད་ཡ་དང་དེ་གི་སྐོར་ནས་ཡང་ཅིག་དམིགས་བསལ་གྱི་བགྲོ་གླེང་དེ་འདྲ་ག་རེ་བྱུང་ཡོད་ན། ད་དམིགས་བསལ་གྱི་ད་སྤྱི་འཐུས་གྲོས་ཚོགས་ག་དུས་ཚུགས་པ་ཡིན་ནའི་བགྲོ་གླེང་ད་ཡག་པོ་ཞེ་དྲག་ཡོང་གི་འདུག་ཡིན་ན་ཡང་ད་ཐག་ཆོད་པའི་གི་ད་མཐའ་མའི་གི་འདི་ལ་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ད་བསམ་ཚུལ་ཡག་པོ་མང་པོ་ཡོང་གི་ཡོད་རེད་དེ། ལག་ལེན་དེ་ཞེ་དྲག་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་ང་རང་ཚོས་ད་ནུབ་ཕྱོགས་སུ་སླེབས་ཚར་བའི་གི་བོད་པ་ཚོ་གི་ད་གཞོན་སྐྱེས་ཚོ་ལ་དཔེར་ན་ས་གནས་ས་ཐོག་བོད་རིགས་ཚོགས་པ་སྤྱི་མཐུན་ཚོགས་པ་ཚང་མ་གི་དངོས་གནས་སློབ་གྲྭ་གཟའ་སྤེན་པ་ཉི་མ་ལ་ཨ་ནི་བོད་ཡིག་འཛིན་གྲྭ་ཚུགས་ཡས། བོད་ཀྱི་ཨ་ནི་ཆོས་དང་རིག་གཞུང་ཨ་ནི་ཟློས་གར་གཞས་སྣ་ཁག་བསླབ་ཡས་འདི་འདྲའི་ཐོག་ནས་ད་ས་ཆ་མང་པོ་ལ་དངོས་གནས་ཅིག་ཐབས་ཤེས་གནང་དང་གནང་བཞིན་པ་རེད་ཤག་གནང་ཚར་བ་ཡང་མང་པོ་འདུག་ད་གནང་མ་ཚར་བ་དང་མེད་པ་དེ་ཚོ་ལ་ཨ་ནི་དངོས་གནས་ང་རང་ཚོ་བསྐྱར་དུ་ཁོང་ཚོ་ལ་སེམས་ཤུགས་སྤར་ཡས་དང་ཨ་ནི་དགོས་པ་རྒྱུ་མཚན་གལ་ཆེན་པོ་ཡོད་པ་དེ་གསལ་བཤད་བྱས་ཏེ་ང་རང་ཚོ་ད་ང་ཚོ་བོད་པ་ཡིན་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འདི་ཡིན་དུས་ང་རང་ཚོ་གདོང་ད་བོད་པ་རང་རེད། ག་པར་ཕྱིན་ནས་ཨ་ནི་ཡིན་ན་ཡང་ང་རང་ཚོ་གི་ད་ངོ་མ་དེ་ག་རེ་རེད། འཛམ་བུ་གླིང་ཡུལ་གྲུ་གང་བ་ཕྱིན་པ་ཡིན་ན་ང་ཚོའི་ངོ་མ་དེ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ཡ་རབས་སྤྱོད་བཟང་དེ་ཨ་ནི་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མི་སེར་ཅིག་ཡིན་པ་ཡིན་དུས་ཀྱི་ཐད་ཀར་གྱི་མི་སེར་ཅིག་ཡིན་པ་ཡིན་དུས་ག་ནས་ང་ཚོ་བོད་པ་ཚང་མ་ལོ་དངོས་གནས་ཡ་རབས་སྤྱོད་བཟང་དང་འཛམ་བུ་གླིང་ལ་ཨ་ནི་དཔེ་ཡག་པོ་ཞིག་བསྟན་དགོས་ཡ་དེ་ང་ཚོ་གི་ཚང་མའི་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ལགས་སོ། སྐུ་ཞབས་དབང་ཆེན་ལགས། ད་འདི་སྙན་ཞུ་འདི་གི་ནང་ན་ད་འདི་བཀའ་ཤག་ལ་དོན་ཚན་ལྔ་བཀོད་འདུག་དོན་ཚན་ལྔ་བོ་ནང་གི་དང་པོ་དེ་ད་བཀའ་ཤག་གི་ངོས་ནས་ཅིག་མཁས་པ་གི་ཚོགས་པ་ཅིག་ད་ཅིག་རྩ་འཛུགས་བྱས་ཏེ་དེ་ནས་ཅིག་ནུབ་ཕྱོགས་ཀྱི་བོད་པ་གི་འདི་གི་སྐོར་ནས་ཞིབ་འཇུག་ནན་མོ་ཞིག་བྱས་ནས་འཆར་འགོད་བཟོ་ཡ་དེ་རེད་འདུག་འཆར་འགོད་དེ་གི་ནང་དུ་དེ་ག་རེ་ག་རེ་ཅིག་ནང་ང་ཚུད་དགོས་ཡ་ཆགས་ཀྱི་འདུག་སྐུ་ཞབས་རྣམ་པ་གཉིས་ཀྱི་བསམ་བློ་དེ་ག་འདྲ་ཅིག་འཁོར་ཡོད་ན། དབང་པོ་ལགས་གསུང་གི། ཡ་ཡ་གད་པ་མི་འདུག་ངས་དེ་འགྲོ་གི་མེད་ད། གསལ་པོ་མེད་ད། ཨོ་ཀེ། ལགས་སོ། ད་དེ་གཙོ་བོ་དེ་འདི་ག་རེད། ང་རང་ཚོས་ད་སྤྱི་འཐུས་ཀྱི་འདྲ་མིན་སྔ་མོ་གི་སྤྱི་འཐུས་རྣམ་པ་ཚོ་གིས་མང་པོ་གནང་ཡོད་རེད་དེ། ཡིན་ན་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་ད་ང་ཚོའི་གི་ལས་ཐོག་སྤྱི་འཐུས་ཀྱི་དངོས་གནས་ཅིག་གི་གང་ཐུབ་ཅི་ཐུབ་ཀྱི་ཅིག་ཞུ་གི་ཡོད་རེད་དེ། ནུས་པ་ཐོན་ཡ་ལ་དཔེ་ཁག་པོ་ཡོད་རེད། འགལ་རྐྱེན་ཡོང་གི་ཡོད་རེད། དེའི་ཆེད་དུ་ཨ་ནི་དངོས་གནས་བོད་མིའི་སྒྲིག་འཛུགས་ཐོག་ནས་བཀའ་ཤག་རང་གིས་ལམ་སྟོན་ཡག་པོ་ཞིག་གནང་པ་ཡིན་ན་མི་མང་གིས་ཡིད་ཆེས་འཕེར་བ་དང་བློ་ཁ་འཕེར་བའི་ཐོག་ནས་ང་ཚོ་ལས་ཀ་དེ་ཤུགས་ཆེ་རུ་བཏང་ཐུབ་ཡ་གི་ཁྱད་པར་ཡོད་དུས་ཀ་ནས་འདིའི་ཐོག་ནས་བཀའ་ཤག་ནས་དངོས་གནས་ཅིག་སྐུ་ཚབ་ཅིག་བསྐོས་ཐུབ་པ་ཡིན་ན་ང་ཚོ་ལས་ཀ་མཉམ་རུབ་བྱེད་ཐུབ་ཡ་གི་དགེ་མཚན་འདུག་ཟེར། དམིགས་ཡུལ་འདི་གཙོ་བོ་དེ་འདི་རེད། ལགས་སོ། ད་དེར་མ་ཟད་སྙན་ཐོ་དེ་གི་སྟེང་ན་ཅིག་ད་འཆར་འགོད་དེ་ཕྱི་ལོ་2017གི་སྔོན་ལ་འགྲུབ་ཚར་ཡ་བྱེད་དགོས་གི་འདུག་ཟེར་ནས་དེ་བཀོད་འདུག་བ། དེ་ནས་བཀྲས་མཐོང་དབང་པོ་ལགས། ད་ད་རུང་ཅིག་འཆར་འགོད་འདི་གི་ནང་དུ་ཐེབས་པ་ཡིན་ན་ད་བོད་མི་མང་གི་འདུ་ཤེས་དེ་ཅིག་མ་ཉམས་པ་བརྟན་པོ་ཉར་ཡ་དང་ཡང་སྤྱི་ཚོགས་སྲ་བརྟན་དུ་གཏོང་ཡ་དེ་གི་ཆེད་དུ་ཡང་ས་གནས་རང་ན་ཡོད་པའི་བོད་མི་དེ་ཚོ་ཡང་ཅིག་དམིགས་བསལ་གྱི་འགན་འཁུར་ཡོད་པ་དེ་གི་སྐོར་ནས་བརྗོད་འདུག་ད་ས་གནས་ཀྱི་བོད་མི་དེ་ཚོ་འགན་འཁུར་ག་རེ་ག་རེ་ཅིག་ཡོད་ན། ད་ལྟ་རྩ་བའི་ད་ལྟའི་ང་རང་ཚོ་ཡུ་རོབ་ད་ང་ཚོ་རྒྱལ་ཁབ་ག་འདྲས་ཤིག་ནང་ཕེབས་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཡོད་རེད། ཡ་ཡ། དེ་སུད་སི་ལ་ཡིན་པ་ཡིན་ན་བོད་རིགས་མི་མང་སྒྲིག་འཛུགས་ཡོད་རེད། ཧྥ་རན་སི་ལ་ཡིན་ན་ང་རང་ཚོ་བོད་རིགས་ཚོགས་པ་ཡོད་རེད། དེ་ནང་བཞིན་སྦེལ་ཇམ་ཨིང་ལན་ག་ས་ག་ཡོད། ད་གང་ཅིའི་སྒྲིག་འཛུགས་ཡོད་རེད། ཉེ་རེ་ཉེ་རེ་དཔེ་བཞག་ན་ང་རང་ཚོ་བོད་ཡིག་སློབ་གྲྭ་ཡོད་རེད། དེ་ནང་བཞིན་ཆོས་ཚོགས་ཡ་སོགས་སྣ་ཚོགས་ཅིག་ཡོད་རེད། མེད་པ་མ་རེད། ཚང་མས་ཅིག་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོས་ད་ལྟ་འཆར་གཞི་ཞིག་དགོས་ཀྱི་འདུག་དེ་བྱུང་ན་དེ་ཏོག་ཙམ་ཅིག་རྒྱས་པ་ཅིག་དགོས་ཀྱི་འདུག་ཞུ་ཡ་དེ་ག་རེ་ཞུས་པ་ཡིན་ན། ད་ལྟ་ཡོད་བསྡད་པའི་གི་ལས་ལྷག་ཅིག་བྱེད་དགོས་ཡ་ཅིག་གནད་འགག་ཅིག་མཐོང་གི་ཡོད་རེད། དེ་འདྲ་ཡིན་དུས་དཔེ་བཞག་ན་ཡུ་རོབ་ནང་ལོགས་ལ་སྤྱི་ཁང་བཟོ་འདྲ་བརྒྱབ་ཐུབ་པ་ཡིན་ན་ག་འདྲས་འདུག་འདི་བརྒྱབ་པ་ཡིན་ན་འགྲོ་སོང་ག་འདྲས་ཞིག་འགྲོ་འདུག་འདི་ནང་ལོགས་ལ་དཔེ་བཞག་ན་བྱེད་སྟངས་དེ་ག་འདྲས་ཞིག་དགོས་ཀྱི་འདུག་ཚོགས་པ་ཁག་གིས་འདིའི་ཐོག་ལ་འཛུལ་ཞུགས་བྱེད་སྟངས་ཀྱི་གོ་སྐབས། འཛུལ་ཞུགས་བྱེད་ཡག་གི་གོ་སྐབས་ག་རེ་ག་རེ་བསྐྲུན་གྱི་འདུག་འདི་ཚོའི་ཐོག་ལ་ད་གང་ཅི་དྲི་བ་མང་པོ་བྱུང་། འདི་ཚོ་གསལ་པོ་བཟོ་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་གསུངས་འདུག་དཔེར་ན་འདས་པའི་གི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་སུད་སི་ནང་ལོགས་ལ་ཡིན་ན་ང་ཚོ་དཔེ་བཞག་ན་ལས་ཁུངས་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་དཔེ་བཞག་ན་སི་པེན་ལ་ཡིན་ན་སྐུ་ཞབས་རང་གིས་ད་རྩ་བའི་ག་ཤོད་ཐུགས་འགན་ཅིག་བཞེས་ནས་ད་ཕ་གིའི་འབར་སེ་ལོ་ན་གྲ་རྒྱས་ཐག་ཆོད་བྱས། ད་ཕ་གིའི་ལུང་པ་བོད་པ་ཞེ་དྲག་མེད་ས་ཅིག་ལ་འདི་འདྲས་ཡོད་དུས་ དངོས་གནས་བྱས་ན་བོད་པ་མང་ས་ཡོད་ས་ཅིག་ལ་དེ་འདྲས་ཅིག་འདི་འདྲ་བོ་ཅིག་བཙུགས་ཐུབ་དགོས་ཡ་བཟོ་ཞིག་ཆགས་ཀྱི་ཡོད་རེད། དཔེ་བཞག་ན་སུད་སི་ལ་དེ་འདྲས་ཀྱི་མཐུན་རྐྱེན་ཅིག་ང་ཚོ་ཡོད་པ་ཡིན་ན་བོད་པ་ཚོ་ལ་ད་དུང་ཕྲུ་གུ་དེ་ཚོ་ལ་ང་རང་ཚོས་ཅིག་བོད་པའི་རིག་གཞུང་ངོ་སྤྲོད་བྱེད་ཡ། དེ་ནང་བཞིན་གཞོན་སྐྱེས་དེ་ཚོ་ལ་ཡང་མཚམས་མཚམས་ཁོ་རང་ཚོ་འཛོམས་ཡ་གི་གོ་སྐབས་སོགས་དེ་འདྲ། ད་ཕྱི་རྒྱལ་མི་དེ་ཚོ་ཡིན་པ་ཡིན་ན་ཚུར་སྐོང་ཡ་དེ་འདྲ་གང་ཅི་ཐབས་ཤེས་དང་ཐབས་ལམ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཀ་ཁྱེད་གསུང་ཡ་དེ་རེད། རྩ་བའི་ང་རང་ཚོ་ས་གནས་ལ་ཅིག་བྱས་དང་བྱེད་བཞིན་པ་རེད། བྱས་ན་ད་ལྟ་ང་ཚོས་བཀའ་མོལ་ཞུ་ཡ་དེ་ག་རེ་རེད་ཟེར་ན་དངོས་གནས་ཅིག་དུས་རབས་21་པའི་གོ་སྐབས་དེ་ཚང་མ་བེད་སྤྱོད་བཏང་ཡ་ཆེད་དུ་ཏོག་ཙམ་ཅིག་ང་ཚོ་འཆར་གཞི་ཆེ་ཞིག་ནང་འགྲོ་གི་འདུག་ཞེས་དེ་ཞུ་གི་ཡོད། འདི་པ་ག་ད་ང་ཚོ་མཁས་པ་རེད་དེ་འདྲས་ད་དེ་ཚོའི་ཐོག་ལ་ཅིག་ཉམས་མྱོང་ཡོད་མཁན་དེ་ཚོ་ལ་བཀའ་བསྡུར་ཞུས། དེ་ས་གནས་ལ་ཡོད་མཁན་འགན་བཞེས་མཁན་དེ་ཚོ་ལ་བཀའ་བསྡུར་ཞུས། དོན་གཅོད་རྣམ་པ་ཚོ་ལ་བཀའ་བསྡུར་ཞུས་པ་ན་ཏན་ཏན་འཆར་གཞི་སྤུས་དག་པོ་ཞིག་དང་ལག་ལེན་བསྟར་ཐུབ་པའི་འཆར་གཞི་ཞིག་བཟོ་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་དེ་ཡོད། ལགས་སོ། དབང་པོ་ལགས། ད་འདི་སྤྱི་ཁང་གི་སྐོར་ནས་བཤད་ན་ད་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཁག་ན་བོད་པ་མང་པོ་ཡོད་ཙང་ས་ཆ་མང་པོ་ཞིག་ན་ཅིག་སྤྱི་ཁང་ཉོ་དགོས་གི་འདུག་ཉོ་དགོས་གི་མི་འདུག་ལབ་ཡ་གི་རྩོད་པ་ཅིག་ར་ཡོང་གི་འདུག་ད་ཁྱེད་གསུང་བ་ལྟར་ན་ཅིག་སྤྱི་ཁང་དང་ཆོས་ཚོགས་འདི་ཚོ་ཅིག་བོད་མི་དག་གི་ཅིག་འདུ་ཤེས་དེ་ད་མ་ཉམས་བརྟན་པོ་ཉར་ཡ་ལ་ཕན་ཐོགས་གི་འདུག་གསུང་གི་ཡོད་རེད་བ། ལགས་རེད། ད་དེང་སང་སྤྱི་ཁང་དེ་མི་མང་ཆེ་ཁང་པ་དེ་གཙོ་བོ་ལ་ད་དགོངས་པ་བཞེས་ནས་བཀའ་མོལ་ཞིག་གནང་འདུག་ཨ། རེད། ད་དུ་བ་ཅིག་འཕྲུལ་ཆས་སོགས་ཅིག་དགོངས་པ་བཞེས་པ་ན་ཀོམ་པིའུ་ཊར་སོགས་ཅིག་དགོངས་པ་བཞེས་ན་སྤྱི་ཁང་དེ་ཀོམ་པིའུ་ཊར་དེ་རེད་ཅིག་འདིའི་ནང་ལོགས་ལས་ཀ་ག་རེ་བྱས་མ་བྱས་བསམ་བློ་ག་རེ་བཏང་མ་བཏང་ཉིན་རེ་ཉིན་རེ་ད་ལས་རིམ་ག་རེ་ནང་འགྲོ་མ་འགྲོ་ད་འདི་སོཕ་ཝེར་དེ་ཆགས་ཀྱི་ཡོད་རེད། འདི་གི་ད་ག་ཞུ་རེད། དེ་འདྲས་འདུག་ད་སོཕ་ཝེར་བོད་སྐད་ནང་ཚིག་དེ་ཤེས་ཀྱི་མི་འདུག་གང་བྱས་འདི་ནང་བཞིན་འཆར་གཞི་དེ་གསལ་པོ་དགོས་ཀྱི་རེད་བསམ་གྱི་འདུག་ད་ལྟའི་སྐབས་དེ་སྤྱི་ཁང་ཁག་ཅིག་འཛོམས་ས་རེ་ཞིག་ཁང་པ་གཅིག་པོ་ཅིག་ལ་དགོངས་པ་བཞེས་དུས་མཚམས་མཚམས་ཁང་པ་དེ་ཆེ་དྲགས་དཔལ་འབྱོར་ཐོག་ནས་ཨབ་སུ་མ་ཐུབ་དེ་འདྲས་ཡོང་གི་འདུག་དེ་འདྲས་མ་ཡོང་བའི་ཆེད་དུ་ནས་ག་རེ་བྱེད་དང་མ་བྱེད་དམིགས་ཡུལ་ག་རེ་འགྲུབ་ཀྱི་འདུག་མི་འདུག་དེའི་ཐོག་ལ་ཏན་ཏན་བགྲོ་གླེང་ཅིག་དང་ཉམས་ཞིབ་གཏིང་ཟབ་པོ་ཅིག་དང་སྤུས་དག་པོ་བྱེད་དགོས་འདུག་བསམ་གྱི་ཡོད། རེད། ལགས་སོ། སྐུ་ཞབས་དབང་ཆེན་ལགས། ད་ཁྱེད་གོང་དུ་གསུངས་པ་ལྟར་སི་པེན་ནང་འདྲ་གྱི་ན་བོད་པ་ད་100་ཐམ་པ་ལྷག་ཅིག་མ་གཏོགས་ཡོད་མ་རེད། ཡིན་ན་རང་ད་སྐུ་ཞབས་ཀྱི་ན་ཆོས་ཚོགས་ཆེན་པོ་ཅིག་བྱུང་བ་ཙང་སི་པེན་གྱི་ནང་དུ་ཅིག་བོད་དོན་ལས་འགུལ་ལ་སོགས་པ་སྤེལ་ཡ་གི་ད་ལས་འགུལ་དེ་ཚོ་ཅིག་གྲུབ་འབྲས་ཆེན་པོ་བྱུང་བ་དེ་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་མང་པོ་ཞིག་ཐོན་ཡོད་རེད། ད་སྐུ་ཞབས་ཁྱོད་སྒེར་གྱི་ཉམས་མྱོང་གི་ཐོག་བཤད་ན་ད་ཅིག་ཆོས་ཚོགས་དང་སྤྱི་ཁང་དེ་ཚོ་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན། གལ་ཆེན་པོ་ཞེ་དྲག་མཐོང་གི་འདུག་གལ་ཆེན་པོ་ཡོད་པ་དེ་ད་དཔེར་ན་དཔེ་བཞག་པ་ཡིན་ན་ཨ་རི་ཡིན་པ་ཡིན་ན་ཡང་ད་ནིའུ་ཡོག་ལ་རེད། ཕུན་ཚོགས་སྡེ་བཞི་པོ་དེ་ཡོད་རེད། དེ་ནང་བཞིན་གྱི་ཁེ་ན་ཌ་ལ་ཡིན་ན་ཡང་ད་བོད་ཀྱི་ཚོགས་ཁང་ཆེ་ཐག་ཆོད་ཅིག་བྱུང་བྱས་ཞེ་པོ་ཅིག་དགེ་མཚན་འདུག་བོད་པ་ཚོ་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་ཡིན་ནའི་རེད། བླ་ཆེན་ཁག་ཆིབས་བསྒྱུར་གནང་བ་ཡིན་ནའི་རེད། ཨ་ནི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་མི་སྣ་ཚོ་ཕེབས་པའི་སྐབས་ལ་ཨ་ནི་ཚོགས་ཁང་རག་མ་རག་གི་དཀའ་ངལ་མེད་པའི་ཐོག་ནས་ཨ་ནི་འཛོམས་ཆོག་ཆོག་དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་ཆོས་ཕྱོགས་ཀྱི་ཨ་ནི་མཛད་སྒོ་ཚུགས་པ་ཡིན་ནའི་རེད། ཨ་ནི་མཛད་སྒོ་ཁག་གང་གང་ཚུགས་པ་ཡིན་ན་ཡང་སོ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 འི་ཐག་གཅོད་བྱས་བྱས་བོད་པ་ཚོ་རུག་རུག་བྱེད་ཐུབ་ཡ་གི་དགེ་མཚན་ཆེན་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ལས་སླ་པོ་ཡོད་མ་རེད། དགོས་ཡ་ད་ཚང་མ་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་འདི་ཚོ་ཅིག་དངོས་གནས་ཅིག་གི་མཐུན་རྐྱེན་ག་འདྲས་ཡོད་མེད། ཆ་རྐྱེན་ག་རེ་ག་རེ་ཡོང་གི་ཡོད་མེད་འདི་ཚོ་དགོངས་པ་ཡག་པོ་བཞེས་བྱས་ཨ་ནི་དངོས་གནས་ཅིག་ཚོགས་ཁང་རུ་ཅིག་རག་པ་ཡིན་ན་ཡིན་དང་ཡིན་གི་དགོས་པ་རྒྱུ་མཚན་ཆེན་པོ་ཞེ་དྲག་མཐོང་གི་འདུག་ད་ཡང་འདི་མིན་པའི་ཚོགས་ཁང་ཆེན་པོ་ཉོས་བྱས་ཨ་ནི་ལོ་ནས་ལོ་ལ་རྙོག་དྲ་ནང་ལ་ཚུད་བསྡད་པ་ཡིན་ན་ཨ་ནི་རྙོག་དྲ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཨ་ནི་འདི་ཚོ་ཚང་མ་ལོ་ཡག་པོ་ཅིག་ཆགས་ཀྱི་མི་འདུག་ག་དེ་ཡིན་དུས་ད་ང་རང་ངོས་ནས་ཡིན་ན་དེ་ཅིག་བོད་ཁང་ཅིག་ཡོད་རེད། ཡག་ཐག་ཆོད་རེད། ཡག་ཐག་ཆོད་རེད། ང་རང་ཚོའི་དངོས་གནས་བོད་པའི་གི་རྩ་དོན་ཐོག་ལ་དྲིལ་བསྒྲགས་བྱས་རེད། ཨ་ནི་བོད་པ་ཙམ་དེ་ཡོད་པའི་བོད་པ་ཚོ་རུག་རུག་བྱེད་ས། ཨ་ནི་དེ་ག་ནང་བཞིན་གྱི་ད་ཕྱི་རྒྱལ་ཚོ་ལ་ཡིན་ན་ཡང་ང་ཚོ་བོད་ཀྱི་རྩ་དོན་ཚོ་འགྲེལ་བཤད་རྒྱབ་ཡ་ཡོད་པ་དེ་འདྲ་ཞེ་པོ་ཅིག་དགེ་མཚན་ཆེན་པོ་འདུག་ད་དེ་འདྲ་ཡིན་དུས་ག་ནས་ལའང་འོ་ད་ལྟ་སུད་སི་དང་ད་ཧྥ་རན་སི་དང་སྦེལ་ཇམ་དུ་བོད་པ་མང་པོ་ཡོད་པ་ཡིན་དུས་དེ་འདྲ་ཅིག་བྱུང་པ་ཡིན་ན་ཏན་ཏན་དགེ་མཚན་ཆེན་པོ་མཐོང་གི་ཡོད། ལགས་སོ། ད་བོད་དོན་ལས་འགུལ་གྱི་སྐོར་ནས་བཤད་ན། བཀྲས་མཐོང་དབང་པོ་ལགས། ད་ད་རུང་འདིའི་སྤྱི་འཐུས་རྣམ་པ་གཉིས་ཀས་ཡང་ཅིག་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལ་སྙན་ཞུ་གཞན་དག་ཅིག་ཕུལ་ཡག་གི་འཆར་གཞི་འདུག་བ། དེ་ནང་དུ་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་དུ་བོད་དོན་ལས་འགུལ་སྤེལ་བའི་སྐབས་སུ་ད་ལས་འགུལ་དེ་གི་ནུས་ཤུགས་ཆེ་རུ་གཏོང་ཡག་གི་ཐད་ནས་ཡང་སྙན་ཞུ་གསར་པ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་ས་རེད། ད་དེ་འདྲ་ཡིན་ན་ད་སྤྱི་འཐུས་རྣམ་པ་གཉིས་ཀྱི་དགོངས་ཚུལ་ལྟར་ན་དང་པོ་དབང་པོ་ལགས། ད་ནུབ་ཕྱོགས་རྒྱལ་ཁབ་ཁག་ན་ཅིག་བོད་དོན་ལས་འགུལ་སྤེལ་བའི་སྐབས་སུ་དེ་ནུས་ཤུགས་དེ་ད་ལོ་མང་པོ་ཅིག་ལ་བསམ་བློ་བཏང་བ་ཡིན་ན་ཆེ་རུ་འགྲོ་གི་འདུག་ཆུང་རུ་དམའ་རུ་འགྲོ་གི་འདུག་རྒྱུ་མཚན་ག་རེ་རེད། དབང་པོ་ལགས་ཅིག་གསུང་རོགས་གནང་། ད་གསལ་པོ་ག་རེ་རེད་ཞུས་ན་ང་རང་ཚོས་རེ་བ་བརྒྱབ་པ་ནང་བཞིན་ཆེ་རུ་འགྲོ་གི་མེད་པ་དེ་གསལ་པོ་ཞེ་དྲག་རེད། ད་རྦད་དེ་ཞུ་ཞུ་མ་ཉམས་ཆག་འགྲོ་གི་འདུག་ཟེར་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བྱས་ནས་ག་རེ་གསལ་པོ་ཆགས་ཀྱི་ཡོད་རེད་ཞུས་ན་ལོ་ཚད་ཐོག་ལ་ཡིན་པ་ན་ ང་རང་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་མང་པོ་ཞིག་ད་དགུང་ལོ་ཡར་ཡར་ཡར་ཕེབས་ཀྱི་ཡོད་རེད། དེ་འདྲས་འདུག་ག་མང་པོ་ཅིག་རིམ་པས་རིམ་པས་ད་རྒན་གསོ་སོགས་ཅིག་ཐོན་ནས་བོད་པའི་གི་ལས་འགུལ་ནང་ལ་མུ་མཐུད་ནས་ཞུགས་ཀྱི་ཡོད་མ་རེད། དེ་འདྲས་འདུག་ག་ད་དེ་མི་གསར་པ་དེ་ནང་ལ་ཡར་ཚུད་ཡག་གི་དུས་ཚོད་ཀྱི་མཚམས་ཅིག་ལ་སླེབས་དུས་འདི་པ་ག་ང་ཚོའི་གྲ་སྒྲིག་འདི་གསལ་པོ་ཡོད་མ་རེད། དེ་འདྲས་འདུག་ག་དེ་ཚོའི་ཐོག་ལ་ཏན་ཏན་ཤུགས་ཆེར་བཏང་དགོས་ཡག་གི་གནས་སྟངས་ཅིག་འདུག་གཉིས་པ་ཅིག་ག་རེ་ཞུས་པ་ཡིན་ན་ཡུ་རོབ་ནང་ལ་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཕེབས་ཡོད། ད་སྔོན་མ་དང་མི་འདྲ། སྔོན་མ་སུད་སི་ཆུང་ཆུང་ཡིན་དུས་བོད་པ་སྟོང་ཕྲག་གཅིག་གཉིས་ཅིག་མ་གཏོགས་ཡོད་མ་རེད་སུད་སི་ནང་ལོགས། ད་དེང་སང་སྟོང་ཕྲག་བདུན་བརྒྱད་ཅིག་ཡོད་རེད། དངོས་གནས་བྱས་ན་ད་དེ་འདྲས་མང་པོ་ཅིག་ཕེབས་ཡོད་དུས་འདི་པ་ག་ད་གང་ཅི་ང་ཚོའི་ནུས་པ་དེ་ཆེར་འགྲོ་དགོས་རེད། དེ་འདྲས་ཅིག་མི་འདུག་གང་ཡིན་ཞུས་པ་ཡིན་ན་གསར་ཕེབས་མཁན་མང་པོ་ཅིག་སྔོན་འཚོ་བའི་གི་དཀའ་ངལ་དང་ད་དཔེ་བཞག་ཧྥ་རན་སི་ལ་གཟིགས་ན་ཁག་ཅིག་སྙིང་རྗེ་ཧྥ་རན་སི་ལ་ཕེབས་ནས་ད་ཤོག་གུ་གང་ལ་གང་འཚམ་འགྲིག་ནས་སྔོན་ལ་ད་ཕ་གིའི་གི་ཨེ་ནི་ཅིག་འཚོ་བའི་དཀའ་ངལ་ཅིག་ཟམ་པའི་འོག་ལ་ཉལ་དགོས་གུར་ནང་ལ་གཟིམ་དགོས་དེ་འདྲས་ཀྱི་དཀའ་ངལ་གྱི་སྡུག་བསྔལ་ནང་ཡོད་དུས་ག་ལ་སྤྱི་པའི་ལས་ཀ་དེ་ད་ཆབ་སྲིད་ལས་ཀ་དེ་འདི་ཙམ་ཅིག་འཛུལ་ཞུགས་གནང་ཐུབ་མེད་ཅིག་ད་བོད་པའི་ཐོག་ནས་དེ་འདྲས་དང་འདིའི་ཐོག་ནས་དཔེར་ན་ཅིག་སྦྱོང་བརྡར་བྱེད་དགོས་ཡ་ད་ཅིག་ཡར་རྒྱས་གཏོང་ག་མང་པོ་ཅིག་འདུག་དེ་ནས་ང་ཚོ་རྒྱབ་སྐྱོར་ཚོགས་པའི་ནང་ལ་ཡིན་པ་ཡིན་ནའི་ཅིག་གྲོས་ཚོགས་ལ་འབྲེལ་བ་བྱས་ད་ཅིག་ཟེར་དེ་ཚོ་ཏོག་ཙམ་མར་ཉམས་བསྡད་པའི་རྣམ་འགྱུར་ཅིག་ཡོང་གི་འདུག་དེ་འདྲས་འདུག་ག་དེའི་ཐོག་ལ་ད་དངོས་གནས་ཁ་ཕྱོགས་ག་འདྲས་ཅིག་ལ་འགྲོ་གི་འདུག་མི་འདུག་ཉམས་ཞིབ་བྱས། ང་རང་ཚོ་ཐོག་ནས་དེ་ཅིག་གོ་སྐབས་ཡོད་པ་དེ་ཚོ་ག་འདྲས་བེད་སྤྱོད་བཏང་ཡ་འདུག་དེ་ཏན་ཏན་དགོངས་བཞེས་དགོས་ཡ་ཅིག་རེད་གསུངས་འདུག་མཐའ་མ་དེ་ཞུ་དགོས་ཡ་གཅིག་དེ་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཡང་སེ་ཕེབས་ཀྱི་ཡོད། ཡུ་རོབ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་ཞུ་ཞུས་པ་མ་ཚད་ཁ་སང་རང་ཧྥ་རན་སི་དང་སུའི་ཌེན་ནང་ལོགས་ལ་ད་དཔེ་རྒྱལ་ཁབ་ནང་ལ་ད་མི་ཚང་མས་མོས་པོ་བྱེད་ས་མི་ཅིག་ཆགས་བསྡད་ཤག་ཟེར་གསར་འགྱུར་དེ་ཚོ་གསལ་པོ་ཞེ་དྲག་ད་གང་ཅི་ཁྱབ་བསྒྲགས་ཡོང་གི་ཡོད་རེད། ང་ཚོས་འདི་པ་ག་གོ་སྐབས་དེ་ཚོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་ཞུས་ན་མི་འདུག་བསམ་བསམ་ཞིག་དྲན་གྱི་འདུག་དཔེ་བཞག་ན་རྒྱལ་བ་རིན་པོ་ཆེ་ཡར་ཕེབས་དུས་ག་ལ་མི་མང་པོ་འཛོམས་དུས་ག་དེ་ཚོ་གཅིག་རྒྱལ་བ་རིན་པོ་ཆེ་ཕེབས་དུས་འཛོམས་པ་མ་གཏོགས་མུ་མཐུད་ནས་ང་ཚོའི་འབྲེལ་བ་ཉར་ཐུབ་ཀྱི་ཡོད་མ་རེད། ད་དཔེར་ན་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཡར་རྒྱས་བཏང་ཡ་མང་པོ་ཞིག་འདུག་བསམ་གྱི་ཡོད། དེ་འདྲས་འདུག་ག་ཏན་ཏན་ང་ཚོས་རེ་བ་བརྒྱབ་པ་ལས་ད་ལྟ་ཉུང་བ་ཞིག་འདུག་བྱས་པ་ཡིན་ན་མང་པོ་ཞིག་བྱས་འདུག་གོ་སྐབས་མང་པོ་ཞིག་འདུག་བསམ་པའི་ཡིད་ཆེས་གཙང་མ་ཡོད། ལགས་སོ། སྐུ་ཞབས་དབང་ཆེན་ལགས། ད་ཡོ་རོབ་ཀྱི་ནང་གི་བོད་དོན་ལས་འགུལ་གྱི་ཐད་ནས་སྐུ་ཞབས་ལ་ད་དགོངས་འཆར་ག་རེ་ཡོད་ན། ད་བསམ་འཆར་བཏོན་ཡ་དང་བསམ་བློ་ནང་འཁོར་བསྡད་པ་མང་པོ་ཡོད་རེད། ད་ཡིན་ན་ང་ཚོ་ལག་ལེན་བསྟར་ཐུབ་མ་ཐུབ་དེ་ང་ཚོ་ཡང་བསམ་བློ་གཏང་རྒྱུ་རེད། དེ་ཡིན་དུས་ད་ལྟའི་ཆ་ལ་ད་གིན་གསུངས་པ་ནང་བཞིན་རེད། ང་ཚོ་ཡུ་རོབ་ནང་ལ་དངོས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ཕལ་ཆེར་དངོས་གནས་རྒྱལ་ཁབ་མང་པོ་ཙམ་ནང་ལ་ཞེ་པོ་ཞིག་ཧ་ལས་པའི་མང་པོ། ཡིན་ན་ཡང་ད་སྔ་མོ་གི་རྩིས་བྱས་ན་ད་ལྟ་ཏོག་ཙམ་ཅིག་ཡང་མི་ཏོག་ཙམ་བརླག་འགྲོ་མཁན་འདྲ་བོ་ཞིག་ཨ་ནི་ཡང་ཆོས་ཚོགས་མང་རུ་འགྲོ་གི་ཡོད་རེད། ཨ་ནི་ཡང་ཆོས་ལ་ཡིད་ཆེས་ཆེ་རུ་ཕྱིན་བྱས་ཆོས་ཚོགས་ཁག་ནང་ལ་ཨ་ནི་ཅིག་གི་མགོ་འཐོམ་བྱས་བསྡད་མཁན་དེ་འདྲ་མང་པོ་ཆགས་བསྡད་ཀྱི་འདུག་དེ་ནས་ཡིན་དུས་ཀ་ནས་ང་ཚོ་ད་བོད་ཀྱི་རྩ་དོན་དེ་ཆབ་སྲིད་གཅིག་པོ་མ་རེད་བ། ཆོས་དང་ཨ་ནི་ཅིག་གི་ཆབ་སྲིད་གནས་སྟངས་སྐོར་ཚང་མ་ལ་ཡིན་དུས་ཀ་ནས་ང་རང་ཚོ་བསམ་གྱི་འདུག་རེད་བ། ད་བོད་མིའི་སྒྲིག་འཛུགས་དང་ཨ་ནི་བཀའ་ཤག་ནས་ང་རང་ཚོ་ད་ལམ་སྟོན་འོག་ལ་ད་ཆོས་ཚོགས་ཁག་གི་མི་ཚོ་དང་ཨ་ནི་ཡང་བོད་པ་ལ་དངོས་གནས་དགའ་བསྡད་མཁན། ཆོས་མ་བྱེད་མཁན། བོད་པ་ལ་དགའ་བསྡད་མཁན། རྒྱལ་བ་རིན་པོ་ཆེ་ལ་དད་གུས་ཡོད་མཁན་དེ་འདྲ་མི་མང་པོ་ཡོད་རེད། ཡིན་ན་ད་དེ་མཉམ་དུ་རུག་རུག་བྱེད་ཐུབ་ཀྱི་མི་འདུག་ང་ཚོ། དེ་ཡིན་དུས་ཀ་ནས་ད་དེ་ཚོ་ཚང་མ་ལོ་ནུས་ཤུགས་དེ་ཤུགས་ཆེ་རུ་བཏང་དགོས་ཡ་དང་ཨ་ནི་རྩ་དོན་ཆེད་དུ་ང་ཚོ་རྒྱབ་སྐྱོར་ཤུགས་ཆེ་རུ་བཏང་དགོས་ཡ་དེ་ཚོ་ཚང་མ་ལོ་ད་ལྟ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། རེད། ད་ནུས་ཤུགས་དེ་རེ་རེ་བྱ་ཐུབ་ཀྱི་མེད་ཙང་ད་ཁྱོད་རང་གཉིས་ཀ་སྙན་ཞུ་ནང་ན་དེ་གི་ཕྱོགས་ནས་ཅིག་ག་རེ་བཀའ་ཤག་གི་ངོས་ནས་ཅིག་རྩ་འཛུགས་ཅིག་དེ་ཞིབ་འཇུག་བྱ་དགོས་ཀྱི་འདུག་ཟེར་ནས་བཀོད་འདུག་བ། ད་ཞིབ་འཇུག་དེ་ལ་ཅིག་ཁྱོད་རྣམ་པ་གཉིས་ཀ་ཅིག་རེ་བ་ག་འདྲ་ཅིག་རྒྱག་གི་ཡོད་ན། ད་ལགས་རེད། དེ་བྱེད་དུས་ཀ་ནས་ད་བཀའ་ཤག་ངོས་ནས་ད་ནུས་ཤུགས་དེ་ཤུགས་ཆེ་རུ་ག་འདྲས་བཏང་དགོས་ཀྱི་རེད་ཟེར་ན། ད་ས་གནས་ས་ཐོག་གི་ད་དངོས་གནས་དོན་གཅོད་རྣམ་པ་ཚོ་གི་ད་ག་སུ་རེད། ད་ང་རང་ཚོ་བསམ་བློ་གུ་ཡངས་པོའི་གི་ཐོག་ནས་འབྲེལ་བ་ཡང་བསྐྱར་དུ་འབྲེལ་བ་དམ་ཟབ་བཟོ་ཡ་དང་། ཨ་ནི་ད་གིན་བཀའ་འདྲི་གནང་བ་ནང་བཞིན་རེད། ག་ནས་འཐུས་ཤོར་འགྲོ་གི་འདུག་ག་ནས་ང་ཚོ་གི་ད་ཅིག་ག་སུ་རེད། ནོར་བ་ཕྱིན་ཤག་ད་འདི་ལ་ཤུགས་ག་ནས་རྒྱག་དགོས་ཀྱི་འདུག་འདི་འདྲའི་བལྟས་བྱས་ད་ང་ཚོ་འབྲེལ་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་མ་གཏོགས་ང་ཚོ་བོད་པ་མང་རུ་ཕྱིན་དུས་ཀ་ནས་ཨ་ནི་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ལ་སྣང་མེད་བཞག་བྱས། ཁོ་ཚོ་ལ་བསྟུན་དགོས་ཀྱི་མེད། ཁོ་ཚོ་ལ་རེ་དགོས་ཀྱི་མེད་བསམ་བྱས་བཞག་པ་ཡིན་ན། ཕྱི་རྒྱལ་ཚོ་ཡིན་ན་ཡང་ད་བོད་པ་ཚོ་ད་ཁོ་ཚོ་ཁོ་རང་ཚོ་དགའ་རོགས་ཡིན་ཟེར་ནས་ང་ཚོ་ལ་བསྟུན་གྱི་མི་འདུག་ཟེར་བྱས་འདི་འདྲའི་བསམ་བློ་འཁོར་མཁན་མང་པོ་འདུག་ཕྱི་རྒྱལ། དེ་ཡིན་དུས་ཀ་ནས་ད་ང་ཚོ་བསྟུན་ང་ཚོ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། བོད་ཀྱི་རྩ་དོན་སྒྲུབ་པ་ལ་ང་ཚོ་བོད་པ་གཅིག་པོ་གིས་ང་ཚོ་གི་ག་ཚོད་རེད་བདེན་མཐའ་གསལ་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད། ཨ་ནི་ད་འདི་ཡིན་དུས་ཀ་ད་རྒྱལ་བ་རིན་པོ་ཆེ་དངོས་གནས་ད་ལྟ་སྐུ་འཚོ་བཞུགས་ཡོད་པའི་སྐབས་ལ། ཨ་ནི་ང་རང་ཚོའི་གི་བོད་དོན་རྒྱབ་སྐྱོར་བྱེད་མཁན་འདི་ཚོ་ལ་བརྟེན་བྱས། རྒྱལ་སྤྱིའི་རྒྱབ་སྐྱོར་ལ་བརྟེན་བྱས། ང་ཚོ་བོད་པ་ཚོ་གི་ཤུགས་བརྒྱབ་པ་ཡིན་ན་ཏན་ཏན་ང་རང་ཚོའི་རྩ་དོན་འདི་འགྲུབ་ཀྱི་རེད། ང་རང་ཚོའི་དམིགས་ཡུལ་འགྲུབ་ཀྱི་རེད། གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད་རེད། དེ་འདྲའི་དོན་ནི་ཡིན་དུས་ག་ལ་འོ། རེད། དབང་པོ་ལགས་ན་དེ་གི་སྐོར་ནས་ཅིག་བོད་དོན་རྒྱབ་སྐྱོར་བ་དེ་ཚོ་རེ་རེ་བྱས་སྒང་ནས་ཅིག་བྱ་ཐུབ་ཀྱི་མེད་ཡ་གི་རྟགས་མཚན་ཅིག་འདུག་དེ་གི་སྐོར་ནས་དབང་པོ་ལགས་དགོངས་ཚུལ་ག་རེ་ཡོད་ན། ངས་དྲི་བ་དེ་གསལ་པོ་ཞིག་གོ་མ་སོང་། ཡང་བསྐྱར་གསུང་རོགས་གནང་། རེད། བོད་དོན་རྒྱབ་སྐྱོར་བ་ད་ཅིག་ནུབ་ཕྱོགས་ཁག་ན་ཡོད་པའི་ཕྱི་རྒྱལ་བ་ནང་གི་ད་གོང་དུ་སྐུ་ཞབས་ལགས་ཀྱིས་གསུངས་པ་ནང་བཞིན་དུ་ཆོས་ལུགས་ལ་དད་པ་ཡོད་མཁན་གྱི་གྲས་ན་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་པ་དང་། ཡང་དེ་བཞིན་དུ་ཆོས་ལུགས་ལ་དད་པ་མེད་ན་ཡང་ཅིག་བོད་ལ་དགའ་བོ་བྱེད་མཁན་ཕྱི་རྒྱལ་བ་མང་པོ་ཅིག་ཡོད་ན་ཡང་ཁོ་རང་ཚོ་ཅིག་སྟོབས་ཤུགས་དེ་རེ་རེ་བྱེད་ཐུབ་ཀྱི་མི་འདུག་ང་རང་ཚོས་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཀྱི་མི་འདུག་དེ་གི་སྐོར་ནས་ག་རེ་སྐྱོན་དེ་ག་བ་ན་འདུག་བསམ་གི་འདུག་ད་དེ་གཉིས་འདུག་ཞུ་ཡ། ད་དེ་འབྲེལ་བ་བྱེད་མཁན་དེ་སུ་ཆགས་ཀྱི་ཡོད་རེད། མི་དེ་ཚོ་ལ། ད་དཔེ་བཞག་ན་དེ་སྔ་མོ་ལ་ཡིན་པས་ན་སུད་སི་དང་ད་ཧྥ་རན་སི་དང་འཇར་མ་ནི་ལ་ང་ཚོ་ཚང་མ་བོད་པའི་རྒྱབ་སྐྱོར་ཚོགས་པ་དེ་ཚོ་ཡོད། ཁོ་རང་ཚོའི་གི་དེ་ཐུག་ག་ད་སོ་སོའི་གྲོགས་པོ་ནང་ཁུལ་ཡིན་ནའི་ད་བོད་པའི་ཐོག་ལ་དོ་སྣང་ཡོད་མཁན་དེ་ཚོ་ལ་ཕར་འབྲེལ་བ་བྱས་ནས་ད་ང་ཚོ་ཚོགས་པ་བཙུགས་ཡོད། ཁྱེད་ཚོ་དེ་ནང་མཉམ་ཞུགས་གནང་རོགས་གནང་། དེ་འདྲས་ཀྱི་ད་གང་ཅི་ལས་འགུལ་མང་པོ་ཅིག་ཚོགས་ཀྱི་ཡོད་རེད། ད་ཕྱིས་སུ་རྒྱབ་སྐྱོར་ཚོགས་པའི་ནང་ལ་ད་གདན་ཞུ་ཞུས་པ་ནང་བཞིན་རེད། ཁ་ཤས་ཏོག་ཙམ་ལོ་ཡར་ཕེབས་པ་འདྲ། ཁ་ཤས་ཡང་ཅིག་ག་ཞུ་རེད། ད་བོད་པའི་ཐོག་ལ་ད་ལོ་20 30་དེ་འདྲ་ཕྱག་ལས་གནང་ཚར་བ་ཅིག་རེད། ད་ང་ཁྱུག་ཙམ་ག་ངལ་གསོ་ཞིག་རྒྱག་གིན་ཟེར་དེ་འདྲས་ཀྱི་དགོངས་པ་དེ་སླེབས་དུས། ཨ་ནི་མི་གསར་པ་ཐོན་མ་ཐུབ། ཨ་ནི་མི་ད་ཕྱི་ལོགས་ཕར་འབྲེལ་བ་བྱེད་ཡ་གི་ལས་འགུལ་དེ་ཉུང་བ་འགྲོ་བ་རེད། དེ་འདྲས་འདུག་ག་ལ། དེའི་ཐོག་ལ་ད་ག་འདྲ་ཞིག་ད་ང་ཚོ་མི་ཕྱི་ལོགས་ལ་ད་དོ་སྣང་ཡོད་མཁན་དེ་ཚོ་ག་འདྲ་བཙུགས་དགོས་ཡ་འདུག་དེའི་ཐོག་ལ་ང་ཚོས་ཐབས་ཤེས་བཟང་ང་དེ་ཚོ་བེད་སྤྱོད་བཏང་ནས་ད་གང་ཅི་དེ་ནས་མར་འཆར་གཞི་ཞིག་བཏིང་ནས་ལོ་རེ་ལོ་རེ་ད་ག་རེ་བྱས་དང་མ་བྱས་གཏན་འབེབས་བྱས་པའི་ཐོག་ནས་ད་གང་ཅི་ཡར་རྒྱས་ཤིག་བཏང་དགོས་ཀྱི་ཡོད་རེད། འདི་ཙམ་ཁག་པོ་གང་ཡང་མ་རེད། བྱས་ན་གལ་ཆེ་ཤོས་དེ་ག་རེ་ཞུ་དགོས་རེད་ཟེར་ན། ད་ང་ཚོས་སྙན་ཞུ་འབྲི་ཡ་རྒྱུ་མཚན་གཙོ་བོ་དེ་འདི་དང་དངོས་གནས་འགོ་ཁྲིད་ཀྱི་རྣམ་པའི་ཐོག་ནས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་དེ་ཚོ་དེ་གཙོ་བོ་ང་རང་ཚོའི་འགན་ཡིན་བསམ་ནས་ས་གནས་ས་ཐོག་ལ་ཕེབས་ནས་ད་ག་རེ་བྱས་འདུག་ང་ཚོས་བྱེད་དགོས་ཡ་ག་རེ་འདུག་ཁྱེད་རང་ཚོས་བྱེད་དགོས་ཡ་དེ་ག་རེ་རེད། ང་ཚོ་མཉམ་རུབ་ཐོག་ནས་ལས་ཀ་ག་རེ་ད་གང་ཅི་མི་བཏང་གནང་དགོས་ཀྱི་འདུག་འགྲོ་སོང་ཡང་བཏང་གནང་དགོས་འདུག་ཏོག་ཙམ་ཅིག་ཐུགས་སྣང་ཡང་མང་ཙམ་གནང་དགོས་འདུག་བསམ་པའི་ཚོར་བ་ཅིག་སླེབས་ཀྱི་འདུག་བསམ་བློ་འདི་འདྲས་འཁོར་བའི་ཐོག་ནས་ད་གང་ཅི་ད་རེས་དེ་སྙན་ཞུ་འདི་བྲིས་པ་རེད་ཨང་། ལགས་སོ། ད་བཀའ་ཤག་གི་ངོས་ནས་ད་རེ་བ་དེ་འདྲ་ཟིག་རྒྱག་གི་འདུག་བ། ན་དབང་པོ་ལགས། དེ་བཞིན་དུ་ཡང་ད་ནུབ་ཕྱོགས་རྒྱལ་ཁབ་ཁག་ན་ཡོད་པའི་བོད་པ་ཟིག་ད་མང་པོ་ཅིག་ད་རྒྱལ་ཁབ་དེ་གི་མི་སེར་ཆགས་ཡོད་ཙང་། ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཁག་ནང་དུ་ལས་འགུལ་སྤེལ་བའི་སྐབས་སུ་ཅིག་སོ་སོ་བོད་པ་ཡིན་པའི་ངོས་ནས་ལས་འགུལ་ཅིག་སྤེལ་དགོས་འདུག་བས། སོ་སོ་རྒྱལ་ཁབ་དེ་གི་མི་སེར་ཅིག་ཡིན་པའི་ངོས་ནས་ལས་འགུལ་སྤེལ་དགོས་འདུག་ག་འདྲ་བྱས་ན་ནུས་ཤུགས་དེ་ཆེ་རུ་ཡོང་གི་འདུག་ད་དཔེ་བཞག་ན་ང་ཚོ་ཡིན་པ་ན་སུད་སི་ནང་ལོགས་ལ་སྐྱེས་པ་དང་སུད་སི་གི་ལག་ཁྱེར་དེ་ཡོད། སྐུ་ཞབས་ཡང་ཕལ་ཆེར་ད་ག་རང་ཆགས་འདུག་སི་པེན་གྱི་ལག་ཁྱེར་དེ་བསྣམས་ཡ་ཡོད། བྱས་ན་ང་ཚོ་ཕྱི་ལ་མར་ཐོན་དུས་ག་དུས་ནས་ཕ་ནས་ག་འདྲ་ལྟ་གི་ཡོད་རེད། ང་ཚོ་བོད་པ་རང་ལ་ངོས་འཛིན་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་གཅིག་སུད་སི་ཡིན་པ་དང་ང་ཚོ་སི་པེན་མི་ཡིན་པ་སོགས་ཅིག་མཐོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་གནད་འགག་དེ་ག་རེ་ཡོད་རེད་ཟེར་ན། ལུང་པ་འདི་གི་འགྲོ་སྟངས་དང་སྐད་དེ་ཚོ་མཐར་ཕྱིན་པ་ཅིག་ཧ་གོ་དགོས་རེད། མི་ལ་ཕར་མཐུན་ལམ་བྱེད་ཐུབ་དགོས་རེད། དེ་ནང་བཞིན་དེ་ཡོད་པའི་ཅིག་ང་རང་ཚོ་རྒྱབ་སྐྱོར་ཚོགས་པ་དང་ཅིག་གྲོས་ཚོགས་ནང་ལ་ཡོད་མཁན་མི་དེ་ཚོ་ལ་ཉིན་རེ་ཉིན་རེ་འབྲེལ་བ་དེ་མ་ཆད་པའི་ཐོག་ནས་གང་ཅི་ལས་ཀ་བྱེད་ཐུབ་དགོས་རེད། དེ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ད་གང་ཅི་ལག་ཁྱེར་ཡོད་རུང་མེད་རུང་དེ་ཁྱད་པར་གྱི་འགྲོ་གི་མི་འདུག་ལོ། དེ་འདྲ་ཡིན་དུས་ག་ལ་ལུང་པའི་གི་གནས་སྟངས་དེ་ཧ་གོ་ནས་ལས་ཀ་བྱས་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། སྐུ་ཞབས་དབང་ཆེན་ལགས། དེ་གི་སྐོར་ནས་དགོངས་ཚུལ་ག་རེ་ཡོད་ན། ད་བསམ་ཚུལ་ལ་རེད། ང་རང་ཚོ་བོད་པ་ད་ཕྱི་རྒྱལ་གྱི་ལག་ཁྱེར་མེད་པའི་བོད་པ་ཚོ་བོད་པ་རང་གི་ཐོག་ནས་ཤུགས་རྒྱབ་ཡ་ཡོད་རེད། ང་རང་ཚོ་གི་དངོས་གནས་ཅིག་གི་ཛ་དྲག་གནས་སྟངས་འདི་ཚོ་ཨ་ནི་སོ་སོའི་གྲོགས་པོ་ལས་ཀ་བྱེད་རོགས་པ་དེ་ཚོ་མཉམ་དུ་ལ་དངོས་གནས་ཉིན་རེ་ནས་ཉིན་རེ་འགྲེལ་བཤད་རྒྱབ་བྱས་ཁོ་ཚོ་ཤེས་ཐུབ་པ་ཅིག་བྱེད་ཐུབ་ཡ་འདུག་ད་ཡིན་པ་ཡིན་ན་ཡང་བོད་པ་ཁ་ཤས་ད་ཕྱི་རྒྱལ་རང་གི་ལག་ཁྱེར་པ་སེ་ཡོད་པ་དེ་ཚོ་དངོས་གནས་ཡང་ཕྱི་རྒྱལ་གྱི་གཞུང་དང་མཉམ་དུ་འབྲེལ་བ་བྱས་བྱས་དངོས་གནས་ནུས་པ་ཤུགས་ཆེན་པོ་ཞེ་དྲག་ཐོན་ཐུབ་ཀྱི་འདུག་ད་ལྟ་སྐྱབས་བཅོལ་ལག་ཁྱེར་ཐོག་ནས་བསྡད་བསྡད་མཁན་དེ་ཚོ་ག་ཚོད་མོ་ག་ཚོད་བྱས་ནས་ཡང་ཁོ་རང་ཚོའི་གཞུང་ལ་ཡང་སླེབས་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ང་སི་པེན་མི་སེར་ཆགས་པའི་རྐྱེན་གྱིས་ད་སི་པེན་མི་སེར་ཡིན་བྱས་བྱས་ཨ་ནི་བོད་ལ་སྡུག་བསྔལ་འདི་འདྲ་འདི་འདྲ་འདུག་དཀའ་ངལ་འདི་འདྲ་འདི་འདྲ་ཡོད་བྱས་བྱས་ཡར་ཞུས་བྱས་ དངོས་གནས་སོ་སོ་ལ་ཐོབ་ཐང་100%ཐམ་པ་འདུག་ག་དེ་འདྲའི་ཐོག་ནས་ཨ་ནི་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་གི་རྒྱ་མིའི་དཔོན་རིགས་ཁག་ལ་ཨ་ནི་ཁྲིམས་གཏུག་བྱས་བྱས་རྦད་དེ་ནུས་པ་ཁོ་རང་མི་འདྲ་རེད། དེ་ཡིན་དུས་ཕྱི་རྒྱལ་གྱི་པ་སེ་ཡོད་མཁན་དེ་ཚོ་ཡིན་ན་ཡང་སོ་སོ་གི་གྲོས་ཚོགས་ས་གནས་ས་ཐོག་གྲོས་ཚོགས་དང་ཆབ་སྲིད་ཀྱི་དཔོན་པོ་དེ་ཚོ་མཉམ་དུ་འབྲེལ་བ་བྱས་པ་ཡིན་ན་ཨ་ནི་འདི་ཚོ་ཤུགས་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ག་ནས་ཚང་མ་ལོག་གི་རེད། ད་ང་ཚོ་རྩ་དོན་ཆེད་དུ་པ་སེ་ཡོད་ནའི་རེད་མེད་ནའི་རེད། ང་ཚོ་བོད་པ་ཡིན་པའི་ཆ་ནས་སེམས་ཤུགས་དངོས་གནས་ད་ད་ལྟ་གཉན་འཕྲང་ཅིག་གི་དུས་ཚོད་སླེབས་ཡོད་དུས་ག་ནས་ཚང་མས་སེམས་ཤུགས་གནང་དགོས་ཀྱི་འདུག་ཚང་མས་ཀྱི་གཅིག་སྒྲིལ་གྱི་ཐོག་ནས་ད་ལས་འགུལ་ཆེ་ཆུང་ག་རེ་ཡིན་ན་ཡང་དངོས་གནས་མཐུན་སྒྲིལ་ཚོགས་པ་སུས་ཀྱི་ད་གཞུང་འབྲེལ་མིན་པའི་ཚོགས་པ་ཚོས་ཀྱི་གྲ་སྒྲིག་ཞུས་པ་ཡིན་ན་ཡང་ང་ཚོ་ཚང་མ་ལ་མཉམ་ཞུགས་བྱེད་ཐུབ་ཡ། གཞུང་འབྲེལ་ད་ཨ་ཅང་ཅང་གཞུང་འབྲེལ་གྱི་ཅིག་མ་ཅིག་གསུངས་བཞག་པ་ཚོ་ཚང་མ་ལ་དངོས་གནས་ཅིག་ཧུར་ཐག་འབད་ཐག་གནང་དགོས་ཀྱི་འདུག་དེ་མ་གཏོགས་ཡང་བོད་པ་ཁ་ཤས་ཁ་ཤས་ཅིག་གི་ག་རོ་ཅིག་འགྲིག་ཚར་དུས་ཡང་བོད་པའི་རྩ་དོན་དེ་བརྗེད་འགྲོ་མཁན་ཁ་ཤས་ཁ་ཤས་ཡོང་གི་འདུག་དེ་འདྲ་མ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་ནས་དབང་པོ་ལགས། ད་ད་ལྟ་ང་ཚོ་དུས་ཚོད་མང་པོ་ཅིག་མི་འདུག་ད་རུང་གནད་དོན་མང་པོ་ཞིག་གི་སྒང་ནས་བགྲོ་གླེང་བྱ་དགོས་འདུག་ར། ཡིན་ན་ཡང་ད་ད་ལྟ་ཅིག་ད་བོད་པ་ཟེར་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ལས་འགུལ་སྤེལ་བ་དང་མཉམ་གཅིག་ཏུ་ཡང་དེ་བཞིན་དུ་ཡང་བོད་མི་མང་སྤྱི་འཐུས་དང་ད་ག་རེ་བཀའ་ཤག་གི་ངོས་ནས་ཡང་དེའི་སྲིད་སྐྱོང་གི་འོས་བསྡུ་ཆེན་མོ་དེ་འགྲོ་བཞིན་པ་ཡིན་ཙང་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་པ་དེ་ཚོ་དེ་གི་ནང་དུ་མཉམ་ཞུགས་བྱ་ཡ་སྒང་ནས་དེ་ད་ལྟ་གནས་སྟངས་ག་འདྲ་ཅིག་ཆགས་ཀྱི་འདུག་ཁྱོད་དེ་ལ་ཅིག་ཡང་མང་ཚོགས་ལ་གསུང་ཡ་ག་རེ་ཡོད་ན། ལགས་སོ། ད་ད་ལྟ་གཙོ་བོ་ང་རང་ཚོའི་གི་རྩ་དོན་དེ་གསལ་པོ་ཞེ་དྲག་རེད། ང་ཚོ་བོད་པ་བདེན་མཐའ་གསལ་ཡ་དེ་རེད། དེ་ཚིག་ཏུ་བོད་པ་སུ་ཡིན་པ་ཡིན་ན་སོ་སོ་འགན་ཅིག་ཡོད་རེད། དེ་འདྲ་ང་རང་ཚོའི་བོད་གཞུང་དང་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་ཅིག་ད་འཆར་གཞི་བཏོན་ནམ་དེ་ཚོ་འཛུལ་ཞུགས་གནང་ཡ་དེ་ཚོ་གལ་ཆེ་བ་རེད། དེ་ལས་ལྷག་ག་ད་དཔེ་བཞག་ན་ད་ལྟའི་ད་ང་ཚོ་འོས་བསྡུ་ནང་ལ་ཡོད་རེད། དཔེ་བཞག་ན་དེ་ཚོའི་ཐོག་ལ་ཐུགས་སྣང་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་འདུག་ད་ཉིན་བཞིན་དཔེ་བཞག་ན་ད་ད་རེས་དེ་ང་ཚོའི་སྙན་ཞུ་གི་ལས་འགུལ་དེ་བྱས་དེའི་ཐོག་ལ་ཡིན་པས་ན་མི་སོ་སོ་ཐུགས་སྣང་ཅིག་གནང་ནས་དོ་པ་ཅིག་དགོངས་འཆར་ག་རེ་ཡིན་ན་ང་ཚོ་ལ་ཚུར་འབྲེལ་བ་ཡང་ན་ཕར་རྡ་རམ་ས་ལ་ཐད་ཀར་འབྲེལ་བ་གནང་ཅིག་གསུངས་པས་ན་ང་ཚོ་སྤྱི་ཚོགས་ཁོ་རང་ཡར་རྒྱས་འགྲོ་གི་རེད་གསུངས་འདུག་དེ་འདྲའི་འདུག་ག་ད་རེས་དེ་ཡང་བསྐྱར་འབོད་སྐུལ་ཞུ་ཡ་ཅིག་ལ་ད་ང་ཚོ་སྙན་ཞུ་དེ་འདྲ་ཞིག་བཏོན་ཡོད་རེད། ཨ་ནི་ཝེབ་སའིཊ་དེ་ནི་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། དེ་གཅིག་ནས་གཅིག་ཕན་ཐོགས་པའི་གནས་ཚུལ་ཡོད་དམ་མེད་ཉམས་ཞིབ་ཞིག་གནང་ནས་དེ་རྒྱབ་སྐྱོར་ཞིག་གནང་ན་དགའ་པོ་ཞེ་དྲག་ཡོང་པ་འདུག་སེ་འདུག་སེ་བྱས་ད་གང་ཅིའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་ད་ང་རང་ཚོའི་ལས་འགུལ་དེ་ཚོ་ཚགས་ཚུད་བཏང་ཡ་གི་ཐབས་ཤེས་དེ་འདྲ་ཞིག་རེད། ལགས་སོ། ད་དེ་རིང་གི་བགྲོ་གླེང་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ཡོ་རོབ་ཀྱི་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་བཀྲས་མཐོང་དབང་པོ་ལགས་རྣམ་གཉིས་ཡིན། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་དང་སྒེར་གྱི་བསམ་ཚུལ་ཐུགས་ཕོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ལགས་སོ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཕྱི་ལོ་2006གི་ལོར་ནང་པ་ལ་བརྒྱུད་དེ་བོད་ནས་སྐྱབས་བཅོལ་ལ་ཡོང་མཁན་བོད་མི་ཚོ་ལ་ད་རྒྱ་མིའི་ས་སྲུང་དམག་མིས་མེ་མདའ་བརྒྱབ་པའི་འོག་ནས་དཀའ་སྡུག་དངོས་སུ་མྱོང་མཁན་དཔའ་བོ་སྲི་ཐར་ལགས་ལ་སྒེར་གྱི་མྱོང་བའི་སྐོར་ནས་ད་གླེང་མོལ་བྱ་རྒྱུ་ཡིན། རྣམ་པ་ཚོས་དུས་ཚོད་ལྟར་གཟིགས་པར་ཞུ། ཡང་རྣམ་པ་ཚོས་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།